ཚང་མ་ཚང་མ་འདུག་ཡ་བསོད་ནམས་ཆོས་སྒྲོན་ད། ཡ་པར་དང་པོ་དེ་ག་རེ་རེད་བསོད་ནམས་ཆོས་སྒྲོན་ལ་ད། དང་པོ་དེ་ཆག་པ་ར། རེད། ཡ་ཡིན་པ། གཉིས་པ་དེ་ག་རེ་རེད། ཚིག་པ་ར། རེད། གསུམ་པ་དེ། ཡག་པོ་བཏང་མ་དང་ཡག་པོ་བཏང་མ་དང་། ཉོ་བ་ར། ཉོ་བ། བཞི་པ་དེ། ལྔ་པ་དང་དྲུག་པ་དེ། ལྔ་པ་དང་དྲུག་པ་དེ་ག་རེ་རེད་དོ། ཨ་ནི་ངས་དེ་འདྲའི་བསམ་བློ་བཏང་དེ་བཞི་པ་དེ་ཧ་གོ་གི་རེད་ད་ཡང་། བོད་པ་ལ་ག་ལ་རང་བོད་དང་། བོད་པ། བོད་པ་ལབ་ན། བོད་པ་ལབ་ན་ཨ་མ་ལ་སྐད་ཆ་དྲིས། ཨ་ཅག་ང་ཁོ། བོད་པ་དེ་བཞི་པ་ར། བཞི་པ་ར་ལ་བོད་པ་ག་རེ་ལབ་ཀྱི་ཡོད་རེད་ད། བོད་པ་ལ་སྐད་བཏང་བ་འདྲ་ར། ཨོ་དེ་དེ་དེ་རེད་དེ་དེ་རེད་དེ་རེད་དེ་རེད་དེ་ཨ་མ་ཁ་སང་། ཨ་ནི་ལྔ་པ། ལྔ་པ་དེ། ཨ་ལ། ལྔ་པ་དེ་ཁུར་བ་ར། ཁུར་ཁུར་བ་ལ་ཁུར་བ་ལབ་ན་ག་རེ་རེད། ཁུར་ལ་བཅའ་བ། བཅའ་བ། ཅ་ལག་ཁྱེར་བ་འདྲ། ཅ་ལག་ཁྱེར་བ་དང་ཅ་ལག་ཁུར་བ་གཉིས་དོན་དག་གཅིག་པ་རེད་ད་ལོ། གོ་སོང་ཨ། ལོ། ལྔ་པ་དེ་ཁུར་བ། ཨ་ནི་དོན་དག་གཅིག་པ་རེད། དག་ཆ་ཁ་ཁ་རེད་དོ། ཡིན་ན་དོན་དག་གཅིག་པ་རེད་ལོ། ཨ་ནི་དྲུག་པ་དེ་ག་རེ་བཟུང་བ་རེད་བ། བཟུང་བ་ལབ་ན་ག་རེ་རེད། བཟུང་བ་ལབ་ན། གཡུག་པ། བཟུང་བ་ལབ་ན་གཡུག་པ་རེད། འཇུས་པ། འཇུས་པ་ལབ་རེད། ག་རེ་ག་རེ་ག་རེ། འཇུས་པ། འཇུས་པ་ལབ་ཀྱི་རེད། བཟུང་བ་ལབ་ན་འཇུས་པ་རེད་ད་ལོ། ཡག་པོ་ལབ་སོང་ཡག་པོ་ལབ་སོང་། དེ། ད་དཀའ་ལས་ཁག་པོ་ཆགས་ཀྱི་རེད་ད་བསོད་ནམས་ཆོས་སྒྲོན། ཡག་པོ་ལྟ་གི་ལྟ་གི་བྱེད་ཨ། ང་ད་དཀའ་ལས་ཁག་པོ་ཡོད་རེད་ད། ཡ་ད། དང་པོ་དེ་ག་རེ་རེད་ད། ད་འདི་ནང་ལ། དང་པོ་དེ་འདི་དང་པོ་རེད་ད། གཉིས་པ་གསུམ་པ་བཞི་པ་ལྔ་པ་འདུག་ཨ། དང་པོ་དེ་ག་རེ་རེད། གྱང་གཏུབ་པ་རེད། བཟོ་བ་རེད། བཞུ་བ་རེད། བརྩིགས་པ་རེད། འཁོལ་བ་རེད། བརྩིགས་པ། ཨ་མ་ཁ་ཚོན་འདི་ལ་ཨ། མེད་ཨ་མ་མི་འདུག་ཨ་མ་ཁ་ལག་ཟ་བསྡད་རེད་ད་ཡིན་ད། ཨ་མ་ལབ་ཀྱི་མི་འདུག་ལབ་ཀྱི་མི་འདུག་གྱང་ལབ་ན་ག་རེ་རེད། གྱང་ལབ་ན་ག་རེ་རེད། གྱང་ལབ་ན། གྱང་ལབ་ན་གྱང་ལ་ག་རེ། དེ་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 འགྲིག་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 གཉིས་པ་དེ་ག་རེ་རེད། གཉིས་པ་དེ་ག་རེ་རེད། ཆུ་ཁོལ་བ། དེ་རེད། ཆུ་ཁོལ་བ་ལབ་ན། ཆུ་ཁོལ་བ་ལབ་ན། ཆུ་ཡར་ཁོལ་ར་ཨ་ནི་ག་རེ་ཆུ་གཏོང་ཡི་ར། ག་ཅིག་རེད་ག་ཅིག་རེད། ཆུ་ཡར་ཁོལ། ག་རེ་ཆུ་ཁྱེར་ན། གསུམ་པ་དེ་ག་ཅིག་གསུམ་པ་ག་རེ་ཅིག་དང་། ཁ་ལག་བཟོས་པ་རེད། བཞི་པ། མིག་ཆུ་བཏང་པ། བཏུང་པ། མིག་ཆུ་བཏང་པ་ག་བ་འདུག་མིག་ཆུ། མིག་ཆུ། མིག་ཆུ་ག་རེ། མིག་ཆུ་བཏུང་པ། བཏུང་པ་ག་བ་འདུག་བཏུང་པ་ཚིག་མི་འདུག་བ་དེ་ལ། འདི་གཏུབ་རེད་དོ་ཨ་གཏུབ། མིག་ཆུ་གཏུབ་པ་རེད། མིག་ཆུ་གཏུབ་པ་རེད་པས། ཡ་ཡ་ཨ་ནི། ཚོད་མ། མ་རེད་མ་རེད། མ་རེད་ཨ་ནི། མ་རེད། ག་རེ་རེད་ལ་ད་མིག་ཆུ་ག་རེ་རེད། བཞུ་བ་ལ་ག་ལབ་དགོས་རེད། བཞུ་བ་ལབ་ན་ག་རེ་ལབ་ཀྱི་རེད། ག་རེ་ལབ་ཀྱི་ཡོད་ས་རེད། མིག་ཆུ་བཞུར་བ་ལབ་ན་ག་རེ་ལབ་ཀྱི་ཡོད་ས་རེད། ཡ་ཁྱེད་རང་ལབ་དང་། མིག་ཆུ་བཏང་བ། མིག་ཆུ་བཏང་བ་དང་མིག་ཆུ་བཞུར་བ་ལབ་ན་འགྲིག་གི་རེད། བཞུར་ལབ་ན་ང་ཚོ་ཆུ་བླུག་གི་རེད་ཨ། སྒང་ནས་ཆུ་ཡིན་དུས་མ་བླུག་ན་ཆུ་དེ་ཚོ་ཨེ་འདྲ། ཨ་འདྲ་ག་ལེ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 ་ཁོ་རང་འགྲོ་གི་འདུག་ཨ། ཁོ་རང་ཁོ་རང་འགྲོ་གི་མི་འདུག་ཆུ་དེ། དེ་ལ་བཞུར་བ་ལབ་ཀྱི་རེད། བཞུར་ལབ་ན་འགྲོ་གི་མི་འདུག་ཨ། དེ་ལ་ཆུ་བཞུར་ལབ་ཀྱི་རེད་ལོ། ཁོ་ས། ད་ཁྱེད་མིག་ཆུ་མང་པོ་བཏང་ན་ཡང་མིག་ཆུ་དེ་ཚོ་ཨེ་འདྲ་བྱས་བཞུར་ནས་འགྲོ་གི་རེད། བཞུར་ལབ་འགྲོ་གི་རེད་འགྲོ་གི་མ་རེད། རེད་རེད། མིག་ཆུ་བཞུར་བ་ལབ་ན་དེ་རེད་ད། ཨ་ནི། ཚོད་མ་གཏུབ་པ་ལབ་ན་ག་རེ་རེད། ཚོད་མ་གཏུབ་པ་ལབ་ན་ག་རེ་རེད། ཚོད་མ་གཏུབ་པ་ལབ་ན་ཚལ་གཏུབ་པ། ཚོད་མ་ལབ་ན་ག་རེ་རེད། འོ་འདི་ལབ་གི། ཚོད་མ་ལབ་ན་ལོ་བུ། ལུས་པོ་ལབ་ན། ལོ་བུ་ལབ་ན། ལ་ཕུག་ལ་ཕུག་ཨོ་ལ་ཕུག་ཚོད་མ་ལབ་ན་ལ་ཕུག་རེད། མ་རེད། ལ་ད་ཚོད་མ་ལབ་ན་ག་རེ་རེད། ཨོ་ང་ས། ཚོད་མ་ཚེ། ཚོད་མ་ལབ་ན་རེད་བ། ཚོད་མ་ལབ་ན་ཚལ་དང་དོན་དག་གཅིག་པ་རེད་ད། ཚལ་དང་ཚོད་མ་གཉིས་དོན་དག་གཅིག་པ་རེད་ལོ། ལགས་སོ། ལོ། ལ་ཕུག་ཚལ་རེད། ལྡུམ་སྒོང་ཚལ་རེད། དོ་ལོ་མ་ཚལ་རེད། ཞོག་ཁོག་ཚལ་རེད། ཙོང་ཚལ་རེད། ཚང་མ་ཚལ་རེད། ཚལ་དང་ཚོད་མ་གཉིས་དོན་དག་གཅིག་པ་རེད། གོ་སོང་ཡ། ཨོ། མི་ཁ་ཤས་ཀྱིས་ཚོད་མ་ལབ་ཀྱི་རེད། མི་ཁ་ཤས་ཀྱིས་ཚལ་ལབ་ཀྱི་རེད་ལོ། ད་ལས་སླ་པོ་ཚང་མ་འགྲོ་སོང་ད། ད་དཀའ་ལས་ཁག་པོ་ཅིག་སླེབས་ཀྱི་རེད་ད་ཡང་བསྐྱར་ཅིག་འདི་ནང་ལོགས་ག་རེ་བྱེད་ཀྱི་འདུག་མོ་གིས་ག་རེ་བྱེད་ཀྱི་འདུག་གདམ་ག་གསུམ་འདུག་ཨ། གདམ་ག་གསུམ་ནང་ལོགས་ག་རེ་རེད། མཛུབ་སྟོན་བྱེད་པ་ལ། མཛུབ་སྟོན་བྱེད་པ་ལབ་ན། མཛུབ་སྟོན་བྱེད་པ་ལབ་ན་ག་རེ་ལག་པ་འདི་བྱེད་པ་ག་རེ། མཛུ་གུ་ཨིན་འདྲ་བྱེད་པ་ལབ་ཀྱི་མ་རེད་པས། མཛུ་གུ་ཨིན་འདྲ་བྱེད་རང་ག་རེ། རེད་རེད་རེད། མི་གཅིག་གིས་ལྟ་ན་ཁྱོད་རང་འདི་ཤོད་དང་རང་ནི་མཛུ་གུ། རེད་རེད་རེད་རེད། ཨ་ནི་འདི་ག་རེ་རེད། སྐད་ཅོར་རྒྱག་པ་ལ། སྐད་ཅོར་རྒྱག་པ་ལབ་ན། སྐད་བཏང་བ། སྐད་རྒྱག་པ། འདི། གཞས་གཏོང་བ་ར། ཁོ་གཞས་བཏང་གི་འདུག་པས། ཁྱེད་ལམ་སང་ཤེས་ཀྱི་འདུག་ད། ད་འདི་ག་རེ་རེད། འདི་ག་རེ་རེད། དང་པོ་འདི་ག་རེ་རེད། རྒྱུག་པ་ར། དང་པོ་འདི་རྒྱུག་པ་རེད། རྒྱུག་པ་བྱས། གཉིས་པ་འདི་ག་རེ་རེད། གཉིས་པ་འདི་ག་རེ་རེད། འགྱེལ་བ་ར། འགྱེལ་བ་ལབ་ན་ག་རེ་རེད། འགྱེལ་བ་ལབ་ན་འཛེག་པ། འགྱེལ་བ་ལབ་ན་འཛེག་པ་རེད། རེད་པས། ཨ་ནི་གསུམ་པ་དེ་ག་རེ་རེད། གསུམ་པ་དེ། ག་རེ་བྱེད་ཀྱི་འདུག་གསུམ་པ་དེ་ག་རེ་བྱེད་ཀྱི་འདུག་འཐུང་བ། འཐུང་བ་རེད་ད། དེ་འཐུང་བ་བྱས། བཞི་པ་ག་རེ་རེད་ད། བཞི་པ་དེ། འཛེག་པ་ར། བཞི་པ་དེ་འཛེག་པ་རེད་དོ། འཛེག་པ་ལབ་ན་ག་རེ་རེད། འཛེག་པ་ལབ་ན། ཨ་མ་མ་རེད་མ་རེད། འཛེག་པ་དེ་ག་རེ་གཉིས་པ་ར། ཨ་ནི་འགྱེལ་བ་དེ། ད་ག་ལ་ཡ་ང་ཡང་མགོ་ནས་ཚང་མ་བཟོ་དགོས་ར་ཡང་། ད་གཉིས་པ་ཆགས་ད་ར་འཛེག་པ་དེ། ཨ་ནི་འཛེག་པ་འགྱེལ་བ། འདི་ཆགས་སོང་། ད་གསུམ་པ་དེ་ག་རེ་རེད་ད། གསུམ་པ་འཐུང་བ་རེད་བ། གསུམ་པ་ལྔ་པ་རེད་ལྔ་པ། གསུམ་པ་འཐུང་བ་རེད་བ། མ་རེད། འགྱེལ་བ་ག་རེ། འགྱེལ་བ་དེ་ལྔ་པ། གསུམ་པ་དེ་ག་རེ་རེད། འདི་ག་རེ་རེད། འདི་ག་རེ་རེད། གསུམ་པ་དེ་འཐུང་བ་རེད། བཞི་པ་དེ་ག་རེ་རེད། བཞི་པ་དེ་ཟ་བ་རེད། ལྔ་པ་དེ་ག་རེ་རེད། ལྔ་པ་དེ་ལྔ་པ་རང་རེད། ལྔ་པ་དེ་ལྔ་པ་རང་རེད། བགད་པ་ལབ་ན་ག་རེ་རེད། བགད་པ་ལ་གད་མོ་ཤོར་བ། གད་མོ་ཤོར་བ། ད་ད་ལྟ་གཞི་ནས་ཧ་གོ་གི་འདུག་ད་ལྟ་གཞི་ནས་ཧ་གོ་གི་འདུག་ཨ་ནི་དྲུག་པ་དེ་ག་རེ་རེད། དྲུག་པ་དེ་བླུགས་པ་རེད། ཨ་ཡ་མོ་གྲུང་པོ་འདུག་ད། མོ་ཚང་མ་ད་གྲུང་པོ་འདུག་ད། ཡ་ད་ལས་སླ་པོ་ད་དེ་ཡོད། དངོས་གནས་དཀའ་ལས་ཁག་པོ་ཡོད་རེད་ད། ད་ཡ་ཡིན་ད། བསོད་ནམས་ཆོས་སྒྲོན་མགྱོགས་པོ་ཕྱིན་པ་དང་ང་ཁ་ལག་ཟ་ག་ཤོག་ལབ་གི་འདུག་ད། དགོང་དག་ཁ་ལག་ཟ་ག་ཤོག་ལབ་གི་འདུག་ད། རྒན་ལགས་ང་ཚིག་ཚང་མ་ལ་མགོ་ཚོས་མི་འདུག་མ་རེད་མ་རེད། དེ། དང་པོ་དེ་ག་རེ་རེད་ད། དང་པོ་དེ་ག་རེ་བྱེད་ཀྱི་འདུག་ཞབས་བྲོ། ཨ་ཧ། ཞབས་བྲོ་ཨ་ནི། མཐོང་གི་འདུག་ཚིག་མཐོང་གི་འདུག་མཐོང་གི་འདུག་ཞབས་བྲོ་ག་རེ་རེད། ཞབས་བྲོ་འཁྲབ་པ་ར། ཞབས་བྲོ་འཁྲབ་པ་རེད་བ། ཞབས་བྲོ་འཁྲབ་པ་ལབ་ན་ག་རེ་རེད། གཞས་འཁྲབ་པ་ར། གཞས་འཁྲབ་པ་རེད་བ། ཨ་ནི། གསུམ་པ་དེ་ག་རེ་རེད། ཁོ་གིས་ག་རེ་བྱེད་ཀྱི་འདུག་གསུམ་པ་དེ་རི་མོ། རི་མོ་བྲིས་པ་ར། རི་མོ་བྲིས་པ་བྱས་ཙང་། འདི་ན་ཚིག་ཏོག་ཙམ་དཀའ་ལས་ཁག་པོ་རེད་ད། ས་རེད་བ། ས། ཁོ་ག་རེ་བྱེད་ཀྱི་འདུག་ཁོ་གིས་ས་ག་རེ་བྱེད་ཀྱི་འདུག་བྲུས་པ། ས་བྲུས་ཀྱི་འདུག་ཨ། ས་བྲུས་པ་དང་། ཚིག་གཞན་པ་ཅིག་ཡོད་རེད། འདི་ལ་ཚིག་གཞན་པ་ཅིག་ཡོད་རེད། ས་བྲུས་པ། ཨ་ནི། ས། གཞན་པ། འདེགས་པ། འདེགས་པ། ཡ། ལག་རྟགས་ལབ་ན་ཧ་གོ་གི་ཡོད་པས། ལག་རྟགས་ལབ་ན། ཧ་གོ་གི་མེད། ལག་རྟགས་ལབ་ན་རྔན་པ་ལབ་ཀྱི་རེད། རྔན་པ། ཧ་གོ་སོང་། རྔན་པ། ཧ་གོ་སོང་ཧ་གོ་མ་སོང་། ཧ་གོ་སོང་། ལག་རྟགས། ད་ལག་རྟགས་ག་རེ་རེད་དོ། བཞི་པ་དེ་ག་རེ་བྱེད་ཀྱི་འདུག་ལག་རྟགས། སྤྲད་པ། ལག་རྟགས་སྤྲད་པ་བྱས་སོང་། ད་གཉིས་འདུག་ཨ། ད་བསོད་ནམས་ཆོས་སྒྲོན་མོ་རྒྱབ། མོ་རྒྱབ། ཨོཾ་མ་ཎི་པདྨེ་ཧཱུྃ་ལ་ད། ག་རེ་རེད། བསོད་ནམས་ཆོས་སྒྲོན། རེད་མ་རེད་ཡ། ཡིན་ཞིག་མེད། ཁྱོད་ཚོ་ཆུང་ཆུང་བྱེད་མ་རེད། ང་ཚོ་ལམ་ཁ་ཧ་མ་གོ། ལམ་ཁ་གཉིས་ཡོད། ལམ་ཁ་ཧ་མ་གོ་ན། ཨོཾ་མ་ཎི་པདྨེ་ཧཱུྃ་ཕྲཱི་ལབ་ཀྱི་རེད་བ། འགྲོ་ཡ་རེད་ད། དངོས་གནས། ཡ། ད་བརྐོ་བ་རེད། ས་བརྐོ་བ་རེད། ས་འདེགས་པ་རེད། ས་བརྐོ་བ། ས་བརྐོ་བ་ལབ་ཀྱི་རེད་ལ། བརྐོ་བ་ལབ་ན་རེད་བ། ས་བྲུ་གི་ཡོད་རེད་བ། ས་ཡིན་དེ་བྲུ་བྱེད་ཀྱི་ཡོད་རེད་བ། དེ་ལ་ས་བརྐོ་བ་ལབ་ཀྱི་རེད་ལོ། གོ་སོང་ཨ། ད་དེ་ལག་ཁུག་ལབ་ན་ག་རེ་རེད། ལག་ཁུག་ལབ་ན། ལག་ཁུག་ལབ་ན། ལག་ཁུག་ལབ་ན་ར། ལག་ལབ་ན་ལག་པ་རེད་མ་རེད། ལག་ལག་པ་རེད། ཁུག་ལབ་ན་ཁུག་མ་རེད། ཁུག་མ་ལབ་ན་ཧ་གོ་གི་ཡོད་པས། ཁུག་པ། ཁུག་མ། ཁུག་མ། ཁུག་མ་ལབ་ན་ང་ཚོ་བེག་ལབ་ཀྱི་ཡོད་རེད། བེག་ཇོ་ལ་ཡོད་རེད་བ། སྐུལ་བེག་དེ་འདྲ་རེད་བ། ཁུག་མ། ལག་ཁུག་ལབ་ན་ལག་པ་འཁྱེར་ཡས་ཀྱི་ཁུག་མ་ཡོད་རེད་བ། དེ་ལ་ལག་ཁུག་ལབ་ཀྱི་རེད། རེད་མ་རེད། འདེགས་པ་ལབ་ན་ཡར་བཀྱག་པ་ལབ་ཀྱི་ཡོད་རེད། གོ་སོང་ཨེ། གོ་སོང་། གོ་སོང་གོ་མ་སོང་། གོ་སོང་། ད་འདི་ཏོག་ཙམ་དཀའ་ལས་ཁག་པོ་འདུག་ཨ། འདུག་མི་འདུག་ད། འདུག་ན་དཀའ་ལས་ཁག་པོ་འདུག་སོ། བསོད་ནམས་ཆོས་སྒྲོན་དཀའ་ལས་ཁག་པོ་ལས་ད། ད་ལབ་ད་འདི་ག་རེ་བྱེད་ཀྱི་འདུག་ད་འདི་དངོས་གནས་ཚིག་དཀའ་ལས་ཁག་པོ་ཡོད་རེད་ད་བསོད་ནམས་ཆོས་སྒྲོན། བུ་དེ་ག་རེ་བྱེད་རེད། ང་མགོ་ཚོས་མ་སོང་། ག་རེ་འདི་ཧ་གོ་སོང་འདི། དང་པོ་འདི་བྱེད་དགོས་ར། འདི་ག་རེ་རེད་བསོད་ནམས་ཆོས་སྒྲོན་འདི་ལ་ད། ཆང་ས་རྒྱབ། ཆང་ས་རྒྱག་པ་རེད་དོ། འདི་ག་རེ་བྱེད་ཀྱི་འདུག་འཕྲེད་ཉལ་རྒྱབ། འཕྲེད་ཉལ་རྒྱག་པ་ལབ་དེ་རེད་དོ། འཕྲེད་ཉལ་རྒྱག་པ་ལབ་ན་ཨེ་འདྲ་ཞིག་ཉལ་གྱི་འདུག་དེ་ལ་ལབ་ཀྱི་ཡོད་ས་རེད་བ། ཨེ་འདྲ་ཞིག་ནི་མ། ཁ་ཐུག་ཉལ་གྱི་ཡོད་རེད་བ། ཨེ་འདྲ་ཞིག་ན་དེ་ལ་རྒྱག་པ་ལབ་ཀྱི་ས། དེ་འདི་ང་ཚོ་ཚིག་འདི་ཚོ་མང་པོ་བེད་སྤྱོད་ཡོད་རེད་ཡོད་མ་རེད་ཧ་གོ་མ་སོང་ད། ཨ་ནི་འདི་ག་རེ་བྱེད་ཀྱི་འདུག་ཁོ་ག་རེ་བྱེད་ཀྱི་འདུག་པུས་ལབ་ན་པུས་མོ་རེད། བཙུགས་ལབ་ན་པུས་མོ་ས་ལ་བཙུགས་པ་ལབ་ཀྱི་ཡོད་རེད། ང་ཧ་གོ་སོང་ཨ། ཟ་ནི་ང་ཐ་མ་ལ་ད་ར་མ་རེད་བསམ་སོང་། མ་རེད་བསམ་སོང་ན་ཨེ་འདྲ་ག་བ་ལ་ཡོད་རེད་ཡ། ཚིག་ད་དྲི་བ་ག་ཚོད་ཡོད་རེད་ཧ་གོ་མ་སོང་ད་བསོད་ནམས་ཆོས་སྒྲོན། ད་ལབ་དང་པོ་དེ་ག་རེ་རེད་བསོད་ནམས་ཆོས་སྒྲོན། རྒན་ལགས་ང་ལྔ་པ་དེ་ལ་འདྲི་ར་དང་པོ། ཡ་ལྔ་པ་དེ་ག་རེ་རེད་ནི། ལྔ་པ་དེ་འཛིན་པ་ར། དངོས་གནས། ད་ ད་ཕལ་ཆེར་ཕལ་ཆེར་ཡ། ཨ་ནི་གཉིས་པ་དེ་ག་རེ་ཡིན་ས་རེད་ཨ་ནི། ལྔ་པ་དེ་འཛིངས་པ་རེད་ད་རྒན་ལགས། ལྔ་པ་འཛིངས་པ་རེད་བ། གཉིས་པ་ག་རེ་ཡིན་ས་རེད་གཉིས་པ། གཉིས་པ་ཞུ་བ་རེད། གཉིས་པ་ཞུ་བ་རེད། ད་འཛིངས་པ་དང་ཞུ་བ་གི་ཁྱད་པར་ཧ་གོ་མ་སོང་ཨེ། ཧ་གོ་སོང་། ཨ་ཁོ། ག་རེ། དང་པོ་དེ་འཛིངས་པ་རང་དེ་ཁོ་ཚོ་འཛིངས་འདུག་ཨ་ནི་ལྔ་པ་དེ་ཁོ་ཨ་ནི་ཞུས་འདུག་དེ་ཞུས་པ་རེད། ཨ་ནི། ཚང་མ་མཐོང་གི་མཐོང་གི་ལ་ཁྱེད་རང་ཧ་གོ་གི་མི་འདུག་ཨ་ནི། ད་ཡ། དྲི་བ་ཤེས་ཤེས། ཨ་ནི་དང་པོ་དེ་ག་རེ་འདུག་དང་པོ་པར་དང་པོ་དེ་ག་རེ་རེད་ད། ཟག་པ། པར་དང་པོ་དེ་མར་ཟག་གི་འདུག་ཨ། ཤིང་སྡོང་དེ་མར་ཟག་གི་འདུག་ཟག་གི་མི་འདུག་ཟག་གི་འདུག་ད་པར་གཉིས་པ་དེ་ག་རེ་རེད། འཛིངས་པ་རེད་བ། ད་པར་གསུམ་པ་དེ་ག་རེ་རེད། པར་བཞི་པ་ག་རེ་ཡིན་ཟེར། པར་བཞི་པ་ག་རེ་ཡིན་ཟེར། པར་བཞི་པ། ཞུ་བ་ལབ་ན་ག་ལབ་རེད་ཞུ། ཞུ་བ་ལབ་ན། ཞུ་འདི་ལ་ཡིན་པས། འདི། འདི་བཞི་པ་དེ་ག་ལབ་རེད། ད་བཞི་པ་དེ་ཁྱེད་རང་བསམ་བློ་བཏང་ན་ཞུ་བ་འགྲོ་ལབ་ན་ཡང་ཚིག་དེ་ཁྱེད་རང་དོན་དག་གོ་ཚུལ་མ་རེད། ད་ཞུ་བ་ལབ་ན། ཞུ་བ། ཞུ་བ་ན་ཕར་ཞུ་བ་ལབ་རེད། ཨ་ནི་རེད་བ། དེ་རང་རེད་བ། ཨ་ནི་ཞུ་བ་ལབ་ན་ཕར་ཞུ་བ་རེད་བ། སུས་ཞུ་གི་འདུག་ང་འདྲི་ས། ཞུ་བ་དེ་ལྔ་པ་རེད། ཨ་ནི། བཞི་པ་ག་རེ་རེད། བཞི་པ། བཞི་པ། འཕུར་བ་རེད། བཞི་པ་འཕུར་བ། འཕུར་བ་ལབ་ན། འཕུར་བ་ན་གནམ་ལ་འཕུར་བ། གནམ་ལ་འཕུར་བ། ལྔ་པ་ཞུ་བ་རེད་ད། ཨ་ནི། ད་གསུམ་པ་དེ་ག་རེ་ཆགས་སོང་། གསུམ་པ་དེ་ག་རེ་ཆགས་སོང་། མ། དྲུག་པ་དེ་ག་རེ་རེད། དྲུག་པ་དེ། འཇུ་བ་དེ་ག་རེ་དྲུག་པ་རེད། ཨ་ནི། འཇུ་བ་དེ་དྲུག་པ་ཆགས་ས། ཤོ་བ་དེ་ག་རེ་གསུམ་པ་རེད། ག་རེ། འཇུ་བ་དེ་དྲུག་པ་ཆགས་སོང་ཨ། ཨ་ནི་ག་རེ་རེད། འཕྱོ་བ་དེ་གསུམ་པ་རེད། ད་འཕྱོ་བ་ལབ་ན་ག་རེ་རེད། ཆུ་སྒང་ལ་ང་ཚོ་ཆུ་སྒང་ལ་ཅ་ལག་ཅིག་བཞག་ན་ར་ཆུ་སྒང་ལ་ཨེ་འདྲ་བྱས་བསྡད་ཀྱི་འདུག་བི་ལིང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 ་བྱས་བསྡད་ཀྱི་མི་འདུག་བསྡད་འདུག་འདི་ལ་འཕྱོ་བ་ལབ་ཀྱི་རེད་ལོ། གོ་སོང་ཨ། ང་ཚོ་ཚིག་འདི་ཡང་སྐད་ཆ་བཤད་པའི་སྐབས་སུ་མང་པོ་བེད་སྤྱོད་བྱེད་ཀྱི་མ་རེད་ནས་བྲིས་དུས་སྐབས་སུ་མང་པོ་བེད་སྤྱོད་ཡོད་རེད་ད་ལོ། གོ་སོང་ཨ། འཕྱོ་བ་ལབ་ན་ག་རེ་རེད། ལྡིང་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 བྱེད་ཀྱི་འདུག་ཨ། འདི་ལ། གོ་སོང་ཨ། ཡོད་ཡིན། ཨོ་ཀེ། བཀྲ་ཤིས་བདེ་ལེགས། རྒྱུགས་འཕྲོད་སོང་། དྲི་བ་རྗེས་མར་གཟིགས་རོགས་གནང་། ཨ་ཀེ་རྒྱུགས་འཕྲོད་དེ་ད་བསོད་ནམས་ཆེ་དྲན། རྒྱུགས་འཕྲོད་སོང་ལ་ག་ལབ་རེད། རྒྱུགས་འཕྲོད་སོང་ལབ་ན་ཁྱེད་རང་ད་པཱས་ཆགས་ལབ་ཀྱི་ཡོད་རེད་ད་བསོད་ནམས་ཆེ་དྲན།